ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་8པའི་ཚེས་29ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་བླ་གཟའི་ཉིན་གཞིས་བྱེས་གཉིས་སུ་ལྷག་དཀར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཁམས་སྐྱེ་རྒུ་མདོ་ཁྲི་རྡོ་རྫོང་རྫ་སྟོད་ཤང་ཁོངས་སུ་གཏོགས་པའི་བོད་རིགས་ཚོང་པ་ཁག་ཅིག་གིས་མ་སྐུལ་དང་བླངས་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཚེ་སྒྲུབ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ་སྒོར་མོ་ཁྲི་100ལྷག་ཙམ་འགྲོ་སོང་བཏང་སྟེ། རྒྱ་མི་ཚོས་བཤས་རའི་ནང་བསད་ལ་ཉེ་བའི་ར་ལུག་འབོར་ཆེན་ཞིག་སྲོག་བླུ་བཏང་སྟེ། ར་ལུག་མང་པོ་ཞིག་རྒྱ་མིའི་མོ་ཊའི་ནང་ནས་བཏོན་ཏེ་ཚེ་ཐར་བཏང་ཡོད་པ་མ་ཟད། བོད་པ་ཞིག་གིས་ར་ལུག་དེ་དག་མ་ཤི་བར་དུ་འཚོ་སྐྱོང་གནང་གི་ཡིན་ཟེར། གཟི་དཀར་དགོན་པའི་དགེ་འདུན་པ་རྣམས་དཔང་དུ་བཙུགས་ཏེ་ཁས་ལེན་གནང་ཡོད་པ་རེད། ཁམས་སྐྱེ་རྒུ་མདོ་ཁྲི་འདུ་རྫོང་རྫ་སྟོད་ཤང་ནི། སྤྱི་ལོ་2012ལོའི་ཟླ་བ་6པའི་ཚེས་20ཉིན་ངག་དབང་ནོར་འཕེལ་ལགས་དང་བསྟན་འཛིན་མཁས་གྲུབ་ལགས་རྣམ་གཉིས་ཀྱིས་དུས་གཅིག་ཏུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གནང་སའི་ས་ཆ་དེ་རེད། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་བཞུགས་འཛམ་གླིང་རྒྱལ་ཁབ་ཁག་གི་གཞུང་ཚབ་ཁག་ལ། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་དམ་དྲག་སྲིད་བྱུས་ལག་བསྟར་བྱས་པ་དེས། བོད་ནང་བོད་མི་ཚོས་རང་ལུས་མེར་སྲེག་གཏོང་རྒྱུ་ཇེ་མང་དུ་འགྲོ་བའི་ཛ་དྲག་གི་གནས་སྟངས་ལ། རྒྱལ་ཁབ་ཁག་གི་རྒྱབ་སྐྱོར་ཡོང་བའི་རེ་འབོད་ཀྱི་ཕྱག་ཡིག་ཞིག་ཟླ་བ་8པའི་ཚེས་30ཉིན་གཞུང་ཚབ་ཁང་ལ་བཏང་ཡོད་པ་རེད། ད་ཕན་བོད་ནང་བོད་མི་50ང་གྲངས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་སྟངས་ཛ་དྲག་བྱུང་བར་བརྟེན། སྤྱི་འཐུས་རྒྱུན་ལས་ཀྱིས་ཛ་དྲག་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས། སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་གསུམ་པོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མཐུན་ཚོགས། རྒྱལ་ཁབ་ཁག་གི་གཞུང་ཚབ་ཁག་དང་མཇལ་འཕྲད་དུ་ཕེབས་ནས། བོད་ཀྱི་ཛ་དྲག་ཆེ་བའི་གནས་སྟངས་ལ་རྒྱབ་སྐྱོར་ཐོབ་རྒྱུར་བཀའ་མོལ་གནང་བར་ཕེབས་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བདེ་སྐྱིད་གླིང་བོད་པའི་གཞིས་ཆགས་སུ་མཁའ་ལམ་བརྒྱུད་དེ། ཇོ་ཏི་ཀ་རའི་གནམ་ཐང་དུ་ཞབས་སོར་འཁོད་གནང་ཡོད་པ་དང་། དཔལ་ས་སྐྱ་བདག་ཆེན་མཆོག་གིས་བདག་ཡུམ་ཆེན་མོ་དང་། དེ་བཞིན་ལྡེ་ར་ལྡུན་ཁྱབ་ཁོངས་ཀྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་འགན་འཁུར་བ། དེ་བཞིན་སེར་སྐྱ་མི་མང་གིས་སྣེ་ལེན་གཟབ་རྒྱས་ཞུས་ནས། བདེ་སྐྱིད་གླིང་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་གནང་ནས། ཐོག་མར་སེར་སྐྱ་མི་མང་ནས་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་ཞིག་གནང་རྒྱུར་གསོལ་འདེབས་ཞུས་ཡོད་ཀྱང་། མཐར་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་རེས་སེང་ལྡེང་ནགས་ཀྱི་སྒྲོལ་མའི་སྒོ་ནས་བཀའ་དབང་གནང་ན་ལེགས་པར་གཟིགས་གནང་ནས། མཐར་བཀའ་དབང་དེ་གནང་རྒྱུ་ཐུགས་གཏན་འཁེལ་གནང་ཡོད་པའི་གནས་ཚུལ་ཐོན་བཞག། ཨ་མི་རི་ཀའི་ནང་ལོ་བཞི་རེར་ཐེངས་རེ་སྲིད་འཛིན་འོས་འདེམས་བྱེད་ཀྱི་ཡོད་པ་དང་། ད་རེས་སྲིད་འཛིན་ལས་ཐོག་ཨོ་བྷ་མ་ལ་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིད་རོམ་ནི་ཡིན་པ་དང་། སྤྱི་མཐུན་ཚོགས་པས་གཏན་འཁེལ་གནང་ཡོད་པའི་ཚོགས་ཆེན་དེ་ཕ་ལོ་རི་ཌའི་མངའ་སྡེར་གནང་ཡོད་པ་མ་ཟད། རེས་གཟའ་མིག་དམར་ནས་འགོ་བཙུགས་ཏེ། སྤྱི་མཐུན་ཚོགས་པའི་གལ་ཆེའི་མི་སྣ་ཚོས་སྔ་རྗེས་སུ་མིད་རོམ་ནི་ལ་རྒྱབ་སྐྱོར་བྱེད་རྒྱུའི་གསུང་བཤད་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་སྐུ་ཞབས་མིད་རོམ་ནི་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་དངོས་སུ་གཏན་འཁེལ་བྱས་པའི་གསལ་བསྒྲགས་གནང་ནས། གཟའ་ཕུར་བུའི་ཕྱི་དྲོར་སྲིད་འཛིན་འོས་མི་མིད་རོམ་ནི་ཁོང་གིས་བརྙན་འཕྲིན་བརྒྱུད་དེ་རྒྱལ་ཡོངས་སུ་གལ་ཆེའི་གསུང་བཤད་གནང་རྒྱུ་རེད་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།